བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། སྤྱི་ལོ་1983ཟླ་གསུམ་པའི་ཚེས་27ཉིན་གོང་ས་མཆོག་གིས་མེའོ་གཞིས་ཆགས་སུ་བསྩལ་བའི་བཀའ་སློབ། ཤེས་ཡོན་གྱི་གལ་གནད་དང་། བོད་རིགས་ཀྱི་ངོ་བོ། ང་ཚོས་བོད་པའི་ཕྲུ་གུར་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་སྤྲོད་ཀྱི་ཡོད་པ་ལས། ང་རང་ཚོ་བོད་པའི་རྣམ་པ་འགྱུར་བའི་དོན་དག་མིན། ང་ཚོས་ཡུལ་ལུང་བརྗེས་པ་དང་ཆབས་ཅིག་བསམ་བློ་གཏོང་སྟངས་ཀྱང་བརྗེས། ཤེས་ཡོན་དེ་ཡང་བརྗེས་ནས་བོད་པ་རྣམས་བོད་པ་མ་ཡིན་པ་བཟོ་རྒྱུའི་དོན་དག་མིན་པར། བོད་པ་བོད་པ་རང་ལ་སྡོད་པའི་ཐོག་ནས་ཤེས་ཡོན་གྱི་ནུས་པ་དང་འཇོན་ཐང་གི་ནུས་པ་ཆེ་རུ་གཏོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་ཅིང་། ཕྲུ་གུར་དེང་དུས་ཀྱི་ཤེས་ཡོན་འཇགས་པ་དང་ཆབས་ཅིག་ང་རང་ཚོ་བོད་པའི་རྣམ་པ་མ་ཡལ་བ་བྱ་རྒྱུ་འདི་གལ་ཆེན་པོ་རེད། ཐུགས་རྗེ་གནང་།